རྟེན་འབྲེལ་ལུས་ལ་འགྲིག་ན་རྟོགས་པ་སེམས་ལ་འཆར་ད་ག་མཁན་པོ་ཆོ་འོ་ནི་གི་ལ་གོ་མ། ཧ་ཡ། རྗེ་བཙུན་མི་ལ་རིན་པོ་ཆེ་ག་སློབ་མ་མཉམ་མེད་དྭགས་པོ་ལྷ་རྗེ་ཨ་རྗེ་བཙུན་མི་ལ་གས་ཀྱང་ལྷག་པ་ག་ད་འོ་ག་འགྲོ་དོན་ཆི་ལུ་བྱུང་མ་གི་ལ། ཨོ་ད་མཉམ་མེད་དྭགས་པོ་ལྷ་རྗེ་ཉི་མ་ལྟ་བུ། མི་ལ་རས་པ་ག་སློབ་མ་ཉི་མ་ལྟ་བུ། དྭགས་པོ་ལྷ་རྗེ། ཟླ་བ་ལྟ་བུ་རས་ཆུང་རྡོ་རྗེ་གྲགས་པ། ནི་རྒྱུ་སྐར་ལྟ་བུ་ཉེར་བརྒྱད་ད་ཨ་ནི་ཨོམ་ཆ་གྲུབ་ཐོབ་ནི་ཨུ་ཏོ་ཤ་མ་ཅག་ག་ཨོ་ནི་ནང་གི་ཉི་མ་ལྟ་བུ་དྭགས་པོ་ལྷ་རྗེ་ད་ཡི་ག་ནང་མ་ཏེ་གོ་མ་མཉམ་མེད་དྭགས་པོ་ལྷ་རྗེ་ད་ག་མཁན་པོ་བེ་ཏེང་ཐུར་ག་བག་ཙ་གི་ལ་སྨན་པ་གི་ལ་ཌོག་ཊར་རོ་ཀ་ཨ་པ་བུ་ཨོ་ཉ་ག་རོ་སྨན་ག་བ་ཅང་མཁས་པ་ཨ་ཏེ་རྙིང་མ་ག་ཆོས་ཨ་ལེ་རོ་ཀ་ཨ་པ། དང་འོ་མ་ཅམ་ཡབ་དང་འོ་མ་ཐམས་ཅད་རོ་བུ་རྙིང་མ་ག་ཆོས་ཨ་ནམ་སམ་ཆོས་མཁས་པ་གི་ལ། མཁས་པ་རིག་གནས་སྨན་པ་ཌོག་ཊར་རི་བ་ཨ་དེ་ཏེ་མྱག་ཙ་ལམ་ནི་བག་ཙ་ཉིག་ཙིང་སྐྱེ་བ་གི་ལ། འོ་ནི་སྐྱེ་ནི་འོན་ཏོ་ཨ་ནི་ཆོ་ལ་ཀམ་ར་བག་ཙ་ཉིང་ང་ང་ཟུམ་ཟུམ་རི་ལ་ཀམ་ནི་བག་ཙ་ཉིག་ཙིང་ནི་བག་ཙ་ཐུར་མར་ནི་ཤི་བ། ནི་ཨ་པ་གི་ཐོག་ལ་འོ་ཉ་མཉམ་མེད་དྭགས་པོ་ལྷ་རྗེ་གི་ལ་ནང་མི་ལ་རས་པ་ག་སློབ་མ་རི་ལེ་ག་འོ་མ་ཆོ་མ་རི་འོ་མེ་རོ་ཕའི་ག་ཆོ་ལམ་བདུན་ནང་ནི་རོ་གི་བག་ཙ་ག་རོ་ཐོག་ལ་བྱ་རྒོད་ག་བི་ལེ་བུ་ཉི་དང་ལོ་འོ་ནི་རོ་ལ་ཕའི་ག་གཤེགས་པ་ཨོམ་ཆང་བག་ཙ་ཐུར་གུ་ཤི་བ་ལ། ཨོམ་ཆང་བུ་ཉི་འོ་ནི་ལོ་གཤེགས་པ་ག་མྱག་ཙ་མར་ནི་རོ་རི་བ། ནི་འོ་ནི་ཨ་ནི་མྱག་ཙ་ཤི་ལི་མ་ན་བ་ཧ་ན་མི་ས་མི་ཀ་ལུ་ཏུག་པ། ནི་འོ་ནི་ཇུ་ཀེ་ཇུ་ཀེ་ཇུ་ཀེ་ཨ་ཇུ་ཤི་བ་ཧ་རང་ངེ་ཤི་ནི་ཁ་ཆེམ་དེ་ཐ་ནི་རོ་གི་མྱག་ཙ་ག་བུ། ནི་འོ་ནི་ན་ཀེ་བ་ག་ལ་ཇང་ཨོམ་གི་ནི་ལ་ནན་བྲག་ནི་བུ་ནན་ཀ་མ་ཆོ་ལ་ན་ཨ་ད་ཤི་ནི་ད་ཧན་ཆོ་ལེ་གི་ལ་མེ། ནི་ཨོམ་ཇང་ཆོས་ཨ་ལེ་ད་ཨ་ནི་ན་ཀེ་ནི་མྱག་ཙ་གི་བུ་ཇང་ཨོམ་རང་ཤི་ལེ་ལ་ད་ཨ་ནི་ནན་གི་ཨོམ་སོང་གོ་གོ་ཕི་ཁན་ཐུར་ད་མང་གི། གི་ནི་ན་ཀེ་ཤོ་ཨ་ཇང་ཤིན་ཐང་ཆོས་ག་དི་ལེ་ཨ་ནི། ནི་ན་ཀེ་ནི་འོན་ད་ཨ་ནི། ནི་དོན་ཇུ་ཀེ་འོ་ཉ་ན་ཀེ་བ་ད་དུ་ཨ་ནི་ཆོས་ག་འཇོན་མ་གི་ར་རོ། མཁས་པ་འོ་ཉ་ནམ་སམ་ཤེས་དྲ་ཆི་ལུ་བ་ཀ་ཆོས་ལམ་པའི་དིན་མཁན་པོ་བ་ཀ་ཀོན་དི་ག་དིན་ཆོས་ལམ་ར། ནམ་མེ་སམ་མེ་མཁས་པ་ར་ཨོམ་གི་ནི་ལ་ཇང་། སྒྲུབ་པ་ཉམས་ལེན་ཨ་ལེ་ཁེ་ལེ་ལ་ད་མེ། ནའི་བ་གོ་མ་ཡིག་ཅ་མེ་ཅེ་ཡིག་པ་མེ་ཡིན་ཁེ་ནའི་བ་གོ་རང་གོམ་ཕིན་ཆོ་ལེ་ཨ་མི་ཀ་ནོར་བ་གི་ལ་ཀ་ནི་གོ་ཆོ། མཉམ་མེད་དྭགས་པོ་ལྷ་རྗེ་འོ་ཉ་གི། སྒྲུབ་པ་ཕི་ལེ་ཁེ་ལ་རོ་ནམ་སམ་མཁས་པ་རི་བ་མེ་ཧང་ཧང་ག་རང་མཁས་པ་རི་བ། སྒྲུབ་པ་དུ་ཕི་ལེ་ཁེ་ལ་ད་ཨེག་པ་ཀ་མི། རྗེ་བཙུན་མི་ལ་རིན་པོ་ཆེ་སྐུ་བགྲེས་པ་བྱ་བ་བཀག་པ་ཞིག་སྐུ་བགྲེས་ཉིད་ཅམ་པ་སློབ་མ་བ་གི་འོ་ཉི་ཞུ་བ་ཉི་སྦྱིན་བདག་དང་སློབ་མ་བ་གི་རྗེ་བཙུན་མི་ལ་རས་པ་ན་ག་ཚབ་ཐུར་བླ་མ་དུ་སྐྱེ་བའི་ཁེ་ལ་འོ་མ་ན་ག་བསྟན་པ་སྤེལ་ཁན་འོ་ན་ག་སྐུ་ཚབ་ཨ་ནི་ཀུན་ད་བ་ཨ་ལེ་ཁེ་ལ་མ་ནེ་ལ་སློབ་མ་བ་བོ་འོ་རིན་པོ་བླ་མ་ནན་ཀམ་འདྲེན་འདྲེན་གན་པ་ནི་ཨའི་ག་ཧ་ཡ། མི་ལ་རས་པ་ག་གདམས་ངག་ག་བསྟན་པ་འཕེལ་པའི་མར་བེ་ལ་ད་ཨ་ནི། ཨ་ནི་ཞུ་བ་ནི། ཨ་ནི་ཞུ་ལ་ཀ་མི་ལ་རས་པ་གི་དས་དགོངས་ཁྲེལ་པ་ད་ཨ་སོ་མ། ནའི་བ། ཧང་ཚ་ཅང་ཨ་ལེ་མ་ཁྱོ་ཚ་ཅང་ཨ་ལ་ད་ཨ་སོ་མ། ནི་ཨོ་ནི། ནི་ལོག་ནི་ཞུ་ལ་ཀ་ནི་གི་ནི་གོད་པེ་ཇི་ཐི་ནོང་བི་ནང་ག་གོད་པེ་ན། ནི་བེད་པིན་ཇི་ཨོ་དོ་ཨེག་པ་ཨོ་དོ་ན་རྒྱ་ག་སློབ་མ་སངས་རྒྱས་ག་བསྟན་པ་སྤེལ་བའི་རེ་བ་ཨོ་ཅམ་ཇི་གོད་པེ་ཨ་སོ་མ། ནའི་ཨོ་མ་ཐ་ཆོ་ཁན་པ་གི་བ་ལ་མང་ག་ལ་བྲ་ག་ལ་མ་གོད་པེ་ཨ་སོ་མ། ནི་ཤི་བེད་པེ་མིང་ཏེག་མ་ཏེག་ཀ་ར་མི་ལ་རས་པ་ག་ཨེ་སློབ་མ་བ་དང་སྦྱིན་བདག་ཐམས་ཅད་ཨོ་དོ་ན་ཤ་དར་ཕི་ནི་ར་ནི་ནི་གཤེགས་པ་གམ་ཙའི་ལ་ན་ཨ་སོ་མ། ཐ་མ་འོ་ལ་ཨེག་པ་ནི་ན་ཧ་བ་ཀི་ཙུག་ནི་མར་བེ་ལ་ཨན་རྒྱ་ག་ཇུས་པ། ནི་རྒྱ་ག་ཇུས་པ་ཙུག་ནི་རེ་བ་འོ་ག་སློབ་མ་ཁེ་པོ་ཉི་མ་དབུས་ཕྱོགས་དབུས་ཕྱོགས་ཨ་ནི་ཆོ་ཧ་གོམ་གཞུང་ལུང་པ་ཨེག་པི་མ་ཤི་འོ་མ་ཐིམ་བུ་དང་མ་གཞུང་ལུང་པ་ཨོ་ཉིན་ད་འོ་ག་དབུས་ག་སེན་ཊར་ག་ག་སྐྱེ་བ་ལ་བ་ལ། ཨོ་ད་སོང་གཤེགས་པི་ལ་འོ་མ་དོ་ཟུ་རང་གཤེགས་པི་ལ་ཨ་སོང་། ཙའི་ཐེར་བ་རང་གཤེགས་པི་ལ་ན། ཡ་ལ་ད་ནི་ཕྱག་ཐལ་མོ་སྦྱར་ནི་སྤྱན་ཆབ་གནང་ནི། ཙའི་ཕ་དགེ་མཁར་བུ་ཀེ་སངས་རྒྱས་ཀྱི་བསྟན་པ་ཉིན་མོར་བྱེད་པ་ཡིན་ནོ་ད་ཨ་སོང་། ཨོམ་ཨ་པ་རྒན་པ་གམ་ཟ་ཀི་བ་ན་ཨ་སོང་། སངས་རྒྱས་ཀ་བསྟན་པ་དེ་ཉི་མ་ཤར་བ་དང་ཤར་བེ་ལ་རྒྱ་ག་ཙའི་ཙའི་ཙའི་ཨ་ན་མེ་ས་མེ་ཐུགས་མཉེས་ནི། ཨོ་ནི་ནི་གནང་མ་གི་ལ་ཨོ་མེ་མི་ལ་རས་པ་གི། ཨོ་ནི་གནང་ནི་ཨ་ལ་ཀམ་ནི། ལེ་ལ་ག་ཆོ་མི་ལ་རས་པ་གི་རྫུ་འཕྲུལ་ཏེ་ནི། རོ་གླིང་ཐུར་ག་ནམ་སམ་མེ་ལ་ནི་ཨ་འདི་ས་ག་ཅ་མེ། ཨོ་ནི་རྫུ་འཕྲུལ་ཏེ་ནི་ལེ་ལ་མགོ་སྐོར་ཨ་ཧེ་སློབ་མ་ལེ་ཅིང་ག་སློབ་མ་རིག་ཕ་ལེ་འདི་བ་གི་ལ། རྩ་བའི་